མི་ཤེས་མ་ད། ཁྱོ་ག་ཡ་མི་འདང་གི་འདུག་ག་ག་ཡིན་ང་། Ladies and gentlemen, this is Gaga family from Switzerland. Hope you guys enjoy it. Wanna go, wanna go, wanna go, Gaga family. Wanna go, wanna go, wanna go, Gaga family. Hi, Gaga family, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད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 ེ་བ་སྟེ་དེ་ཡོད་ཞོགས་ཀྱི་སློབ་གྲྭ་གྲོལ་པ། ཨ་ནི་ད་ད་དགོང་དག་དེང་སང་ཞོགས་ཀྱི་ནི་ཉིན་གུང་བར་དུ་སློབ་གྲྭ་འགྲོ་རེད། ཨ་ནི་དགོང་དག་ད་ད་དེང་སང་བུ་གསོ་ཁང་ལ་འགྲོ་རེད། སྟབས་ཀིན་ཌར་གར་ཌེན་འགྲོ་རེད། ཨ་ནི་ད་ནང་བསྡད་དེ་ཡོད། ཨ་ནི་ང་ནི་གཟུགས་པོ་དེ་བདེ་བོ་མི་འདུག་ང་གཟུགས་པོ་བདེ་བོ་མི་འདུག་ར། ཨ་ནི་གཟུགས་པོ་བདེ་བོ་མི་འདུག་ལ་ར། ཁྱོ་ག་ནི་ཡ་མེད་ཤི། ཁྱོ་ག་ར་ཡའི་སྡུག་ཅག་འདུག་ཤེས་མི་ཤེས་མ་ད། ཁྱོ་ག་ཡ་མི་འདང་གི་འདུག་ག་ག་ཡི་ང་ལ་ཡ་མི་འདང་གི་འདུག་ཙམ་ལས། སྙིང་རྗེ་ཡ་མེད་རེད་ད། སྟག་མར་ཁོ་རང་དཀའ་ལས་ཁག་དེར། ཨ་ནི་ང་དེ་གཟུགས་པོ་བདེ་བོ་མི་འདུག་ཉལ་བསྡད་ཡོད། ལེ་ལོའི་ཆེན་སྤུ་གུ་མེད་ར། པིས་རེད་པིས། མའིན་པིས་རེད། པིས་རེད་པིས། སི་སང་རེད་ཤི། ཨ་ཡོ་ཡ་ཡ་སྤུ་གུ་ལི་ར་སིང་གོ་ར་ཡོད་ར་ཡ། ར་ག་ག་ཨ་ནི་སང་ཉིན་དེ་རིང་ང་ག་རེ་སྨན་ཁང་ལ་ཊར་མིན་ཅིག་བཟོས་ཡིན། ཨེ་པོའིན་མེན་ཅིག་བཟོས་ཡིན། སང་ཉིན་ཀོ་བིད་ཊེ་སི་ཊི་བྱེད་ག་འགྲོ་ཡིན། ཀོ་བིད་ཡོད་འདི་ལ་མི་སིམ་ཊམ་འདི་ད་གང་མི་འདུག but you know དེ་གཟུགས་པོ་ཚོ་དེ་བདེ་བོ་མི་འདུག་སོ་དེ་བྱས་ནས་ just want to know འདུག་མི་འདུག་ཅིག་བརྟག་དཔྱད་ཅིག་བྱས་ན་སོ་སོ་སྔོན་ནས་བརྟན་པོ་བྱས་ན་ཡག་པོ་རེད་ད། ག་རེ་ཡིན་ནའི་ད་སི་ཊར་ཊིང་ཡིན་ནའི་རེད། ཡིན་ནའི་རེད། པོ་ཟི་ཊིབ་ཡིན་ནའི་རེད། ནེ་གེ་ཊིབ་ཡིན་ནའི་རེད། ག་རེ་ཡིན་ནའི་སོ་སོ་བརྟན་པོ་བྱས་ཏེ་གལ་ཆེན་པོ་རེད། འདི་བྱས་ནས་ད་གིན་ཞོགས་ཀས་ང་ཨེ་པོའིན་མེན་ཅིག་བཟོས་ཡིན་པ། སང་ཉིན་འགྲོ་གི་ཡོད། ཆུ་ཚོད་11་ལ། དེ་ད་ད་འདིར་ད་ཁྱོ་ག་སྐྱེ་དམན་ན་གི་འདུག་གཟུགས་པོ་བདེ་བོ་མི་འདུག་ལབ་ར། ཁྱོ་ག་འདིར་དེ་ཅ་པ་རེ་ཀུམ་ཀ་ར་འདིར། ཚེ་མ་ཚེ་ག་གར་རྙེད་ཚར་དུས་ཡ་ཡ་ཅི་ཡོང་། Good morning, guys. Guys, I'm still not well. ཁ་མ་ཡོད་ཚོད་དེ། ཨ་ནི་ད་ལྟ་ཁོ་ཞོ་ཞོ་ཅིབ་ས་དེར། འདི་སང་སེར་པོ་ཚོར་ལ། ཨ་ནི་བདེ་བོ་བདེ་བོ་མི་འདུག་ར། གཟུགས་པོ་འདི་ཚང་མ་བདེ་བོ་མི་འདུག་ཨ་ནི་སྐྱུག་བྲོ་སྐྱུག་བྲོ་བྱེད་དེ་ཡ། ཧ་གོ་མ་སོང་། ད་དེ་རིང་ཆུ་ཚོད་11་ལ་ཀོ་བིད་ཊེ་སི་ཊི་བྱེད་ག་འགྲོ་ཡ་ཡིན། I hope. དེ་ད་ཡ་གཟུགས་པོ་གང་ཙག་ཉོབ་དེ་ཤི་ར་ས་ཉི་མ་ཉི་མ་གཉིས་གསུམ་ཞིག་འགྲོ་ཡ་ཨེ་འདྲ་ཆ་ནི། So ད་ཨེ་པོའིན་མེན་ལ་འགྲོ་ཡ་ཡིན། ཡར་ལངས་ཁྲུས་རྒྱབ་ཨ་ནི་སྨན་ཁང་འགྲོ་ཡ་ཡིན། Hi guys. ཨ་ནི་ད་ལྟ་ང་སྨན་ཁང་འགྲོ་དེ་ཡོད། སྨན་ཁང་འགྲོ་དེ་ཡོད། ཀོ་བིད་ཅེག་བྱེད་ག་འགྲོ་ཡིན། ཧ་མ་གཟུགས་པོ་བདེ་བོ་མི་འདུག་ར། ནི་ཉི་མ་རྟག་པར་མར་ཐོན་གོ་ར། འདི་ག་ལ་ང་ཚོ་སློབ་གྲྭ་ལ་འོ་ནོ། རྟག་པར་འདི་ནས་འགྲོ་གོ་ར་ཡིན་ནས་རེད་བསམ་ཞིང་། འདི་ག་ལ་ང་ཚོ་སློབ་གྲྭ་ལ་སྤུ་གུ་གཉིས་ན་འདུག་ཀོ་རོ་ན་ན་ཤི་ཡོད། ང་ཚོ་འཛིན་གྲྭ་གཅིག་པ་ད་མ་རེད་བཊ་ཨེ་ཡོན་ལ་བདེ་བོ་ར་ད་དེ་བཞིན་ནས་ཤེས་སོ། ད་ད་ན་ཅེག་ཨབ་བྱེད་ག་འགྲོ་དེ་ཡོད། ང་རང་གཟུགས་པོ་ཡང་བདེ་བོ་མི་འདུག་ར། སོ་ཡ། ང་འདི་བྷས་སི་ཊོབ་སླེབས་སོང་། ཨ་ནི་དེ་ལ་བྷས་སྒུག་ཡིན། སྨན་ཁང་འབྱོར་སོང་སྟེ། ཨ་ནི་ཁོང་ཚོ་གིས་ཊེ་སི་ཊི་བྱས་ལ་ཨེ་འདྲ་བཞག་སྟེ་གུ་རུ་སྤུག་བཞག་འོ་ས། སྨན་ཁང་ནང་ལོགས་ལ་མེད་པ་བྱས། སྨན་ཁང་འདི་ནས་ཁོ་ར་བཟོས་ཤིག་ཨོ་ཡ་ཨེ་འདྲ་བྱས་ནས་ཊེ་སི་ཊི་བྱེད་ཡོད་ཟེར་ཧ་མ་སི། ཨེ་འདྲ་ཞིག་འདུག་ད་ཧ་མ་སི་ང་། སྔོན་བྱས་ན་སྨན་ཁང་ཕར་ཕ་གི་འདི་རེད་ར། བིལ་ཌིང་ཆེན་པོ་ཞིག་ད་ཕ་གི། འདི་རེད་ར། ཨ་ནི་ཁོང་ཚོ་གིས་དེ་ལ་དེ་ཀོ་རོ་ན་ཊེ་སི་ཊི་སེན་ཊར་འདྲ་བོ་བྲིས་ཤག་ད་ནས་འཛུལ། So see you. ད་དེ་ད་ལམ་ཁ་དེ། ད་དེ་ནས་འཛུལ་ཡིན། It's uncomfortable, but it's really quick, and then you got it. Okay. So you can lay back down a little bit. Perfect. And please take your mask just under the nose. Perfect. I'm scared. You don't have to be. Take a deep breath and you tell me when you're ready. Okay. Oh no, I'm not ready. I'm scared. It's okay, it's okay. Go on, go on. Okay. Try to not move your head during the test. And breathe through your mouth. Okay. Can I remove this? If you wish so, you can, yes, of course. Okay. You ready? Okay. Then start. Breathe through your mouth. Perfect. I'm going back. Breathe. Exactly. And I'm here. Five, four, three, two, one, and you got it. Perfect. Oh my God. You need a tissue? Yeah. So. You survived. Perfect. Oh my God. 83, 38. Is it bad? I'm okay. It's so painful. So, we did the antigen test. We did the antigen test, which means that you will get the result from us within the next 2 hours. 2 hours, okay. Per SMS and per email. Email, okay. Did you get the sheet of information? Yeah. Read it carefully. Everything important is written on it. Okay. So when the test is negative, or if the test is negative, you have to stay at home until you do not have any symptoms for 24 hours. That's really important for you to know. If you have any questions, call your family doctor or the hotline from the BAG. Okay. Okay. So it's all done. Yeah, it's all done. Thank you. Thank you so much. It's so hard. You can throw the tissue in your in the ང་ཚར་སོང་། ཊེ་སི་ཊི་ཚར་སོང་། ཨ་ནི་ད་ནང་ལ་ལོག་སྟེ། ཨ་ནི་ཁོང་ཚོ་གིས་ཆུ་ཚོད་24་རི་ཛལ་ཊི་མ་སླེབས་བར་དུ་ནང་ལ་འཛུལ་ནས་བསྡད་ཡ་ལབ་ཟེར་ཡ། ཡོད་ཡོད་ཚ་སྐྱེ་ནོ་ག་ནས་ཡར་བླུགས་ཟེར་ཡ། Oh my God. ཡོད་ཡོད་ཚ་ཟེར་ཡོད་ཚ་ཟེར། སོ་ཁོང་ཚོ་གིས་ཡག་པོ་བཟོས་ཤག་ཨེ་པོའིན་མེན་ཊི་ཡོད་མཁན་དེ་ཚོ་ཡོད་མཁན་ཁ་ཁ་བཞག་འདུག་ར། ཨེ་པོའིན་མེན་ཊི་མེད་མཁན་དེ་ཚོ་མེད་མཁན་ཁ་ཁ་བཞག་འདུག་སོ་ཡག་པོ་འདུག་ནི་ཊེ་སི་ཊི་ཚར་སོང་། རྒྱབ་ལོགས་ཚུར་སླེབས་པ། So I'm done. I hope negative result negative ཐོན་ན་འགྲིག་ས་རེད། ད་ང་ད་ལྟ་རང་དགའ་དགའ་ལ་ཕོན་བཏང་ཡིན་ར། ང་ཊེ་སི་ཊི་ཚར་སོང་། ཨ་ནི་ཨ་མ་ཉི་མ་ཡོད་ལ་ཊེ་སི་ཊི་ཚར་སོང་། ཨ་ནི་ང་སླེབས་ཀྱི་ཡོད། བཱས་སྒུག་བསྡད་ཡོད་ལབ་ཡིན་པ། ཁ་ཅང་ཁོ་ཡོད་སེམས་ཁྲལ་བྱེད་དུ་ཤི་ཡ་ཉིན་ཆེ་ཞོགས་ཀས་ནས་ཕྱིན་ཡ། སོ་སྣ་བུག་ག་ནས་ཡོད་ཚ་བོ་རྒྱུས་ཀྱི་ང་ཡོད་ཚ་སི་ཤི་ནོ། ཨ་ནི་ཡ་ད་ཚར་སོང་ཊེ་སི་ཊི། I hope 24 hours. ཁོང་ཚོས་2་hours རེད་ལབ་སོང་ལ། ད་ཡ་2་hours ནང་ལ་ཁྱེད་རང་ལ་ཨི་མེལ་འབྱོར་གི་རེད་ལབ་སོང་ར། གལ་སྲིད་ཁྱེད་རང་ལ་2་hours ནང་ལ་ཨི་མེལ་མ་འབྱོར་ན་ཉི་མ་གཅིག་ནང་ལོགས་ལ་འབྱོར་གི་རེད་འདུག་ལབ་སོང་ཡ། 24་hours ནང་། So let's see ར། ཨ་ནི་ཁ་ས་ཨི་མེལ་དང་ཕོན་མེ་སེ་ཇི་དོ་སྣང་བྱེད་ཡ་ལབ་ཁོང་ཚོ་ཡ། ཨ་ནི་ཡ་ཨ་ནི་ཆུ་ཚོད་24་ནང་ཕྱི་ལོགས་ལ་མ་ཐོན་ཨ་ལབ། ནང་ལ་ལོག་འགྲོ་གི་ཡོད། ཨོ་ཁེ། ད་ང་ད་ལྟ་རང་གི་ནང་ལ་སླེབས་ཡིན། ཨ་ནི་ཁོང་ཚོ་གི་ཆུ་ཚོད་2་རྗེས་ལ་རི་ཛལ་ཊི་སླེབས་ལབ་ས། So I'm waiting and དགའ་དགའ་གི་ཉིན་མོ་ཁ་ལག་བཟོས་ཤག་ད་ཁ་ལག་ཟ་ཡིན། གྲོད་ཁོག་ལྟོགས་སོང་། ཞོགས་ཀས་གྲོད་ཁོག་སྟོང་པ་འགྲོ་ཡིན་ར། So breakfast ཟ་དགོས་མེད་ང་། སོ་འདི་ཕྱི་ནས་ད་ད་ལྟ་རང་ནང་སླེབས་ཡིན། ད་ང་ཡོད་ཆེ་ཟེར་ཡ། ཨ་ནི་སྨན་ཁང་ཚུར་སླེབས་ར་ཉོ་ཆ་རྒྱག་ཨ་ནི་ཚུར་སླེབས། ད་ང་རི་ཛལ་ཊི་སྒུག་བསྡད་ཡོད་ཞིག་དང་། Okay guys, ད་ང་ད་ལྟ་རང་ག་བི་ཌིའོ་ཅིག་བཟོས་ཡོད་ར། ད་བི་ཌིའོ་རྙིང་ག་ལ་ ག་ལབ་དགོས་རེད། ལོ་ཀེ་ཤན་དང་དུག་ལོག་དང་མེག་ཨབ་དང་ཚང་མ་གཅིག་པ་ཆགས་སོང་། So it's okay ར། ཉི་མ་གཅིག་ལ་བཟོས་ན་འདི་ཆགས་ར། So ང་ག་ལབ་དགོས་བསམ་སོང་ལབ་ན། ཞོགས་ཀས་ང་ཀོ་བིད་ཊེ་སི་ཊི་བྱེད་ག་འགྲོ་ཡོད་ར། ང་ཉི་མ་གསུམ་གཟུགས་པོ་བདེ་པོ་བྱུང་མ་སོང་ར། ཨ་ནི་ཡ་ཊེ་སི་ཊི་བྱེད་ག་འགྲོ་ཡིན། ག་ཅི་ལབ་ན་ང་སློབ་གྲྭ་འགྲོ་ས་དེ་ལ་བུ་མོ་གཉིས་ན་ཤག་ར། ཀོ་རོ་ན་ན་ཤག So དེ་བྱས་ནས་you know ང་ཞེད་སོང་ར། ཞེད་ནས་ང་ཁ་སང་ཨེ་པོའིན་མེན་ཊི་ལེན་དེ་རིང་ང་ཀོ་བིད་ཊེ་སི་ཊི་བྱེད་ག་འགྲོ་ཡིན། ཨ་ནི་འགྲོ་ནས་ཨ་ནི་ཁོ་ཚོའི་སྣ་ཁུག་ནང་འདྲ་སྐོར་རྒྱུག་ཡོད་ད། ད་ཁྱེད་ཚོ་སྒང་ལ་བི་ཌི་ཡོ་ནང་མཐོང་ཡོད་རེད་ར། ཁོ་ཚོ་གི་ཆུ་ཚོད་2་ནང་ལ་ཀོ་བིད་ཀྱི་རི་ཛལ་ཊི་སླེབས་ཀྱི་རེད་ལབ་སོང་། And then you have to stay་24་hours at home. ཁྱེད་རང་ཆུ་ཚོད་24་ནང་ལ་བསྡད་དགོས་རེད། མར་མ་ཐོན་ཨ་ལབ་སོང་། Maybe ང་པོ་ཟི་ཊིབ་ཆགས་ན་ཡང་ཁོ་ཚོ་ཉེན་ཁ་བརྩི་དགོས་ར་དེ་བྱས་ནས། So ད་ང་ནང་བསྡད་དེ་ཡིན་ར། ཨ་ནི་ད་གིན་ཡེ་ལས་བྱ། Now you guys know. ང་ཁ་ཆེན་ཧོབ་ཏེ་ག་ལས་འདི་ག་རེ་ལབ་དེ་ཡ། Because ང་རི་ཛལ་ཊི་སླེབས་སོང་། ཡེ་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 ཡེ། See guys. ཨ་ནི་ནེ་གེ་ཊིབ་རེད་ཤག་ནེ་གེ་ཊིབ། ནེ་གེ་ཊིབ་རེད་ཤག And I'm so so happy because ང་ཡོད་ཞེད་སོང་ར། ང་དང་པོ་ང་གཟུགས་པོ་བདེ་པོ་ཁོ་རང་བྱུང་མ་སོང་། ན་ཟུག་གློ་རྒྱག་གི་འདུག་ར། གཟུགས་པོ་བདེ་གཟུགས་པོ་པུ་ར་ནད་པ་ནད་པ་ཆགས། ད་ལྟ་ཡི་སི་ཊིལ་ང་ད་ཁ་ལོ་ནེ་གེ་ཊིབ་རེད་ལབ་ར། དེ་ཨེག་ཊིབ་འདྲ་བོ་ཆགས་སོང་མ་གཏོགས་གཞན་པ་ང་ད་ལྟ་ཡི་གཟུགས་པོ་ད་བདེ་པོ་མི་འདུག་ར། But རི་ཛལ་ཊི་ཁོ་ཚོ་གི་ཨི་མེལ་འབྱོར་སོང་། ཨི་མེལ་འབྱོར་ནས་ཁོ་ཚོ་གི་རི་ཛལ་ཊི་པེ་ཇི་ཁོ་རང་ཤོག་གུ་ཁོ་རང་སྨན་ཁང་ཤོག་གུ་ཁོ་རང་བཏང་ཤག་ནེ་གེ་ཊིབ་རེད་ཤག་ཡེ་ཡེ་ཡེ། ཨ་ནི་ང་ཀོ་རོ་ན་མི་འདུག I'm so happy, so happy. ཨ་ནི་ང་ཡིན་ད་རི་ཛལ་ཊི་དེ་ད་གིན་ཆུ་ཚོད་2་སྔོན་སླེབས་སོང་ར། ང་ག་ག་ལབ་མེད་བ། ངས་ང་ད་ལྟ་སླེབས་མ་སོང་ལས། ང་ད་ལྟ་སྐུ་སྟོད་ལེན་པ། ད་ག་ག་ད་ལྟ་དགོང་དག་ལས་ཀ་འགྲོ་སོང་ར། ཞོགས་ཀས་གུང་སེང་རེད། ཞོགས་ཀས་ཁོ་སྤུ་གུ་ལྟ་དེ་རེད། ང་ཀོ་བིད་ཊེ་སི་ཊི་བྱེད་ག་འགྲོ་ཡིན་པ། And ད་ང་ཀོ་རོ་ན་ཁ་ཅིག་དེ་ངེད་ཀྱི་འདི་ག་ཧེ་པི་ལི་ངེད་ཀྱི་ཨེན་ཌི་བྱེད་ར་བི་ཌི་ཡོ་དེ། So དེ་ཞེད་སོང་། ག་ཅི་ལབ་ན་ང་སིམ་ཊམ་མང་པོ་ཅིག་ཐོན་སོང་ར། ད་གློ་རྒྱག་ཡ་འདྲ་བོ། ད་སྔོན་ཆད་ད་ང་ཆམ་པ་ན་ན་ད་ང་དགུན་ཁ་སླེབས་ན་ད་ང་ཆམ་པ་ག་དུས་ན་རྒྱག་གི་ཡོད་ར། ཆམ་པ་ད་ང་ལ་ནོར་མལ་རེད། དགུན་ཁ་ཆགས་ན་ད་ར། ཨ་ནི་ད་ཁ་ལོ་དེང་སང་ན་ཚ་འདི་ཀླད་པ་ནང་བསྡད་བསྡད་དུས་སྐབས་སུ་གློ་ཅིག་རྒྱག་ན་གི་སོ་སོ་འོ་དེ་རེད་བསམ་གི་འདུག་ཨ། ལམ་སང་འོ་དེ་རང་འགྲོ་གི་འདུག་ཨ། སོ་དེ་བྱས་ནས་ང་ཞེད་སོང་ཨ། དེ་བཞིན་ཅེག་གློ་རྒྱག་གི་འདུག་ཨ་ནི་གཟུགས་པོ་པུ་ར་ན་གི་འདུག་ར། སོ་ང་འོ་དེ་རེད་བསམ་ཡོད་ཞེད་སོང་། ད་ང་དང་དེ་རིང་ཨེ་པོའིན་མེན་ཊི་ར་མདང་དགོང་ཁོ་ར་ཞེད་དེ་ཞེད་ར་མ་ང་གཟུགས་པོ་པུ་ར་ན་གི་འདུག་ཨ། འོ་འདྲ་ཆགས་སོང་ཨ། ཞོགས་ཀས་ངས་ཧ་ལ་མཐོང་ས་གི་འདུག་ང་ཉལ་དེ་འདུག་ཨ་ནི་ཡ། But now I'm happy. ང་དགའ་བོ་བྱུང་ར། At least ང་ཀོ་བིད་མི་འདུག་དགའ་བོ་བྱུང་། ཨ་ནི་ཡ། འོ་འདི་འདྲ་རེད། ཨ་ནི་ངས་ལཱ་སི་ལ་ཁྱེད་རང་ཚོ་ལ་བི་ཌི་ཡོ་སར་པ་རའི་ཛི་ཆུང་ཆུང་ཞིག་ཡོད་ར། ཨ་ནི་འདི་བ་ལ་གཟིགས་རོགས་གནང་ར། ཨོ་ཁེ། ད་ང་ད་ལྟ་ག་བྱས་ཡིན་ལབ་དགོས། ག་ག་ལ་ར་ཕོན་བཏང་ཡིན་ར། པྲེང་བྱས་ཡིན་ར། ག་ག་ལ་ཕོན་བཏང་ཡིན། ཨ་ནི་ག་ལ་ཡིན་ལབ་ན་ག་ག་ང་རི་ཛལ་ཊི་སླེབས་སོང་། ཨ་ནི་ཀོ་རོ་ན་པོ་ཟི་ཊིབ་རེད་ཤག་ལབ་ཡིན་པ། ཨ་ནི་ད་ག་བྱེད་ག་འདི་ལབ་ཡིན་པ། ང་ངུ་ག་བྱས་ཡིན་ད་ལོ། དེ་སྐུ་མཁྱེན་ངུ་བྱས་ལོ། ཡང་ལབ་ཡོད་ད་ཡ། ག་ག་ཕེ་མི་ལི་སེ་ཀེན་ཌ་ཊའིམ་ངུ་སོང་ན་བཀྲམ་འདུག་ཡ། ཡང་ཐར་ཌ་ཊའིམ་ངུ་འདུག་ལེ། ད་བཀྲམ་ན་བཀྲམ། ཁྱེད་ཚོ་ང་ཁྱད་པར་ཁོ་ར་མི་འདུག So I'm camera ready, camera ready, camera ready, and ད་ང་ད་ལྟ་ག་ག་ལ་ཕོན་བཏང་ཡིན་ལ། Okay guys, ད་ང་ད་ལྟ་དེ་ཕོན་བཏང་ཡིན་ག་ག་ལ། So མཐོང་འདུག་དེ་ག་ག་ལ་ཕོན་བཏང་ཡིན་ར། So ད་ཁོས་ག་ལབ་པ་ལྟ་ག་ལ། ཏིས་ང་ཉོ་བའི་འགྲོ་བྱེད་ཀྱིན་ད་ལོ། པྲེང་པྲེང་། ཁྱེད་ཚོས་པྲེང་བི་ཌི་ཡོ་ཞུ་རི་ཀུ་ཨེ་སི་ཊི་བྱེད་ད། པྲེང་བི་ཌི་ཡོ་བྱེད་དུས་རྫུན་མ་ཏིས་བྱེད་དགོས་ར་མ་རེད། རྫུན་མ་མ་བྱེད་ན་པྲེང་ཆགས་ཀྱི་མ་ར་མ་རེད། ག་ག་ང་ན་ཤག་ཧེ་ཧེ་ལབ་འགྲིག་མ་ར་བ་མ་རེད། ཏིས་ཨེ་ལ་ག་བྱེད་དགོས་ར་མ་རེད། So འདི་བྱས་ནས་ཡིན་ད། Let's go. ཨི་ང་ཞེད། ང་པྲེང་འདི་བྱེད་ཞེད་ཡོད། ག་ག་ག་ཡོད། ལ། ག་ག་ཁམས་རེད་ཁམས་རེད། ཨ་ནི་ལས་ཀ་བྱེད་ས་སླེབས་མ་སོང་། ཨ་ལེ་རེད། ང་དེ་གི་འདུག་ཟེར་སླེབས་ཡོད། ཅན་དེ་ལེགས་སོང་། ད་ལ། ཧ་ལོ། ཡ་འདི་ཏེ་སི་འདི་ལེ་ས་འདི་རི་པོར་ལེ་ས། རི་པོར་རེད། ལེ་ས། ཨ་ནི་ག་ལ། ད་ཁྱེད་རང་ག་རེ་བསམ་གྱི་འདུག་ཁ་ང་གློ་རྒྱག་ཚང་མ་བྱེད་ཀྱི་འདུག་ཨ་ནི་གློ་རྒྱག་དགོང་དག་ཚ་བ་འབར་བྱེད་ཀྱི་འདུག་ཨ་ནི་གཟུགས་པོ་པུ་ར་ནད་པ་རུ་ཆགས་ཀྱི་འདུག་རི་པོར་ད་ལྟ་རང་ལས། པར་རྒྱག་བཏང་རོགས་བྱེད་པར། པར་རྒྱག་བཏང་། ག་རེ་ཡ་ཡ། དེ་ཚོར་བ་ཅི་ཡོད་མ་རེད་གི། དེ་ང་ན་སྨན་ཁང་ལྷ་ད་དེ་ང་ཡ་བྱེད་ས་མ་རེད་གི། མ་རེད་ཁྱེད་རང་། ཚ་བ་དེ་འབར་གི་མི་འདུག་གི་མི་འདུག་ག་བ་ན་གི། ཚ་མིན་ན་ང་གློ་རྒྱག་གི་ད་ནི་གློ་རྒྱག་ང་དབུགས་བཏང་ཡ་ཁག་པོ་བྱེད་དུས་ད་ཕྱི་ལོགས་འགྲོ་དུས། ཀོ་རོ་ན་ལ་ནི་དབུགས་བཏང་ཡ་ཁག་པོ་བྱེད་ལབ་ད་ནི། རྫུན་མ་ཡེ་ཚོ་རེད། གི་མ་ཤི་ད་ག་ག་ཨ་ནི་རི་པོར་པར་རྒྱག་ནང་ལ་བསྐུར་ཏེ་ང་ལྟ་ཡ་ཡིན་ན། གར་ལྟ་བར་ལྟ་རི་པོར་སྡུག་ཅག་ཡིན་ན་ལྟ་ཡ་མ་ལྟ། ཨ་ཡ། ཁྱེད་རང་སྐྱིད་པོ་མེད་པ་ཆགས། ཨ་ནི། ང་ནི། ག་ལ་ག་ལ་ག་ལ། ཨིན་ལ་ཤི་ར་ཉི་མ་གསུམ་རུམ་གཅིག་ནང་ལ་བསྡད་ལ་ཤི་ཡ། ཨ་ནི། རྗེས་ལ་ཁོང་ཚོ་གི་སྨན་ཁང་ནས་ཡི་གེ་སླེབས་རེད་ལ་ཤི་ཁྱོད་རང་མར་ཡོང་དགོས་རེད་ལ་ཤི། ཁོང་ཚོ་ད་ལྟ་ལམ་སང་སྐད་བཏང་ཡ་ཡོད་མ་རེད་འདུག་ལ་ཤི། རུམ་གཅིག་ནང་རང་བསྡད་བསྡད་ལ་ཤི་ནི་ཀོན་ཊེག་མ་བྱེད་ཡ་ལ་ཤི་སུ་གཅིག་ལ། ཨ་ནི་ང་སླེབས་པ་རེད་བ་ནང་ལ། སླེབས་འོས་ཀྱི་ར་ད་ཁོང་ཚོ་རི་པོར་དེ་སླེབས་ན། ཁ་ཡེ་ཁོ་ཚོ་ས་མ་རེད་པོ་ཅིག་ཡིན་པས་ཆོག་ཡིན་པ། ངས་ལ་ས་དང་པོ་ཁྱོད་རང་ལ་ང་པོ་ཛི་ཊིབ་ཆགས་ན་ཁ་ཆེ་ལ་ས་ནི། ཁ་ཅིག་ལ་ང་ཚ་བ་འབར་ཚང་མ་ཆིག་དང་ནི་མཚན་ལ་ཚ་བ་འབར་གི་འདུག་ང་མཚན་ལ་ཚ་བ་འབར་གི་འདུག་གཟུགས་པོ་པུ་ར་ན་གི་འདུག་ཨ་ནི་ཕྱི་ལོགས་འགྲོ་དུས་དབུགས་ཡོད་བཏང་ཡ་ཁག་པོ་འདུག་དེ་བཞིན་ད་ངས་དང་པོ་ནས་ང་ཞེད་ཀྱི་འདུག་ལ་ས་ནི། ཡ་ཡ་ང་སྟེར་གོ་ལ་ཕོན་བཏང་གི་ཡ་ནི། ལ། བཏང་དགོས་ཀྱི་ར་ད་ང་རུམ་གཅིག་ན་བསྡད་ལ་དེ་ང་རུམ་གཅིག་ན་བསྡད་འོ་ར་ནི། ཡ་ཡ་ལ་ང་སྟེར་གོ་ལ་ཕོན་བཏང་ང་ནང་སླེབས་ད་ཁྱོད། ག་ཁྱོད་ད་ང་ན་ན་ཡ་ཞིག་མི་འདུག་ཨ་ཞེ་དྲག་ཡ་ག་བ་ཡ་ཅི་མ་ཆོས་མ་ཤ་མ་ད་ཁ་ལོ་བར་ད། ད་ཁ་ཆེ་གོ་རེད་ག་ག་ཁ་ཆེ་གོ་རེད་ད། ཁ་ཆེ་གོ་ནང་བསྡད་ད་ང་སླེབས་བ། ང་རང་རུམ་གཅིག་ན་བསྡད་དེ་འོ་དྲན་ནི། ཨ་ནི་ག་བ་འགྲོ་ཤོར་འགྲོ་ར་ནི་ནང་པ་ན་འདང་བསྡད་ར་ནི། ཕྱི་ལ་འགྲན་ལེགས་མེད། ཁྱེད་རང་ཚོ་མཉམ་དུ་བསྡད་ཡོད་མ་ར་ནི་ད། འདི་ཚང་མ་འདི་ནས་རང་ཉིད་རང་མ་འདི་ནས་རང་། ང་དེ་ཚོ་མིན་ག་འདྲ་བསྡད་འོ་ནི། ལ་དང་། དེ་རེད་ལ་རི་བ་ཞིག་ལ་ནི། ང་ཕྱི་ལོགས་འགྲོ་དུས་གཟབ་གཟབ་བྱེད་ནི་ག་ནི་ག་ཅི་ན་ནི། མི་ཚང་མ་དེ་ནི་ཆོས་ལ་ཧ་ཅང་། ཁྱེད་རང་ཟ་ཁང་ནས་ཁྱི་ལེན་གྱི་རེད། རེད་རེད་ཁྱི་ལེན་རོགས་མི་གཞན་ང་ན་གི་རོགས། ང་ན་གི་ན། ཁྱོད་ང་སྦྱར་འདི་ཡ་ནི་འོ་འདི་ཕྱིན་ནི་ང་ན་གི་ར་ནི། འདུག་མ་ཟ་ཁང་ཡོར་ཆུང་ནས་གི་དེ་པེང་ཚེ་ང་འོ་མ། པེང་ཆིང་མེད་ང་དེ་ངོ་དེ་ལོག་ཁྱོད་ག་རེ་པེང་། ང་ད་ང་ན། དངོས་གནས་འདི་ལ་རང་མ་བྱེད་ང་བརྟན་པོ་ལ་ང་ཀུན་གསུམ་ལ་ང་ཞེ་རྫུན་མ་ཤེས་མ་ད། ང་རྫུན་མ་ཤེས་མེད་ང་རྫུན་མ་ཧ་ཅང་ཤེས་འོ་རེད། ཡ་ཡ། ང་བརྟན་པོ་ལ་བ་བརྟན་པོ་ལ་བ་ལ་ང་ད། ག་ར་ང་ཚོ་ཡིན་ན་ང་སླེབས་འོ་ར་ནང་ལ་ཚུ། རི་པོར་ཚང་མ་ཕར་བརྟན་པོ་ལ་ལས་རོགས་ཡོད་ལས་ལས་ཡོད་མ་རེད། ངས་རི་པོར་པར་རྒྱབ་བཏང་དགོས་ནི། པར་ཙམ་བཏང་ང་ཁོ་ལ་ཕར་བསྟན་དགོས་རེད། ཨོ་ཀེ་ཡ་ཡ་ངས་པར་གྱང་བཏང་བ་ད། ཡ་ཡ་ཆ། ཆ། སེ་སེ་ད་ང་ར། དུས་གང་ང་པར་བཏང་ཡ་ར། པར་བཏང་ར་ནི་ང་ཁོའི་ངོ་བ་ད་ང་ལམ་སང་ཕོན་བཏང་ཡ། ང་ར་སེམས་པ་ཏིས་སྐྱོ་ས་ག་ཅི་ལ་ན་མི་འདའ། ང་ད་སྔོན་བཤད་དེ་བཤད་དེ་ཡ། ཡིན་ནས་ང་ཁོ་ལ་ད་རྫུན་མ་ལབ་དེ་ར་ང་སྐྱིད་པོ་བྱུང་མ་སོང་ཡ། ཁ་ཅིག་ཁོ་ཡོད་བཤད་དོ་འོང་དེ་ཕྱིན། དེ་ངས་ཁ་ཅིག་ཡོད་ལ་བ་དེ་སྐ། ད་ངས་རི་པོར་འདིར་ར་རི་པོར་ད་ང་དེ་ད་དེ་ནེ་གེ་ཊིབ་ཐུག་དོ། ད་ཁོ་ཡི་ངོ་ཤེས་ར་མེ་སེ་ཇི་ངོ་ཤེས་ར་ད་ད་ལ་ཧོ་ལི་ད་ཧོ་ལི་ད་ལ་ཁ་ད། ང་སྐད་ཆ་ག་འདྲ་བཤད་འོར་ད། ཨའོ། ཧ་ཅི་ནི། ཧ་ཅི་ནི་མ་བཤད་འོར། ཧ། ཨ་ནེ་གེ་ཊིབ་ནད་མ་རེད། ང་ནེ་གེ་ཊིབ་ནད་བར་སོང་། གང་ཤེས་ཟེར། དྲང་པོ་བཤད་ད་ག་འདྲའི་ཚོར་བ་ག་འདྲའི་ལས་ཅིག་ལ་ད། ཧ་ལོ་ད། ཨ་ཡ་ཀིའུ་ཧ་ལོ་ད། སེམས་པ་སྐྱིད་པོ་བྱུང་མ་ར་ཁྱོད་ཀྱི་སྐད་ཆ་དེ་ནས། མ་ད་ང་པོ་ཛི་ཊིབ་རེད་ལ་ངེད་ཀྱི་ལ་ར་ཁྱོད་ག་རེ་ག་རེ་ཕིལ་བྱེད། ཧ་ལོ་སེམས་པ་ན་སོང་ག་ཅོག་ད་ནི་ཁྱོད་རང་སོ་སོ་གཟབ་གཟབ་མ་བྱེད་ནི་ན་ལོ་ར་རང་བ་དེ་རང་ནི། ཁྱེད་རང་ང་ལ་བཀའ་ཆོས་གཅིག་གིས་ལྟ་མ་ས་ནི་ཁྱོད་རང་གཟབ་གཟབ་བྱེད་མི་ཨ་འདྲ་ལབ་མ་ས། ངས་ལབ་ནི་ཁྱོད་གང་གི་རེད། ཁྱོད་གང་གི་རེད་ཡིན་ན་ཅི། ཡ་མི་ན་གི་འདུག་ལ་དེ་ནི་ཁྱོད་དེ་འདྲ་ལབ་ཡ་ཡོད་མ་ར་ང་སེམས་པ་མ་ང་སྐྱོ་བོ་ར། ན་ནི་ན་ཚ་རེད། མ་ནས་ངས་ལབ་པ་མིན། རྩེད་མོ་རྩེ་ག་ག་རྩེད་མོ་རྩེ་ཡིན་སྙིང་རྗེ་རྩེད་མོ་རྩེ་ག་ག་རི་ཛལ་ལས་སོ་ནེ་གེ་ཊིབ་རེད་ཤག་ང་ཡོད་ག་ང་ཡང་ལས་ཀ་འགྲོ་ཡོད་མ་རེད། ཁྱོད་ལས་ཀ་འགྲོ་ཡོད་མ་རེད། སྤུ་གུ་ཉི་མ་ཉིན་ག་ཁྱོད་རང་ལྟ་དགོས་རེད། ང་ཚོར་ཀོན་ཊེག་ཁོ་རང་བྱ་ཡ་ཡོད་མ་རེད། འོ་འདི་ཚོ་ཚང་མ་སྐོར་ར་རྒྱག་ཟེར་ལེ་པ་ན། གཟབ་གཟབ་བྱེད་ཀྱི་ངས་ལ་ཟ་གཟབ་གཟབ་བྱེད་ད་ནེ་གེ་ཊིབ་ཐོན་ད་ཁྱོད་ཡིད་ཆེས་མི་ད་ང་མཚམས་མཚམས་ཁྱོད་ང་ལ་གཟབ་གཟབ་བྱེད་དགོས་ད་གཅིག་གཅིག་བྱས་གཉིས་བྱས་རང་ལ་འདི་ཡོད་ངས་ལ་ཡོད་ད་ང་གཟབ་གཟབ་བྱེད་ཀྱི་ཡོད། སྤུ་གུ་ལ་སྨན་བྱུག་ང་རང་ཡི་སྨན་བྱུག་བྱེད་ཀྱི་ཡོད་གོ་འགྲོ་ནི། ཁྱོད་མེད་ཁྱོད་ཡོད་དུས་ངས་ཁྲེབ་ཤན་བྱེད་དགོས་མ་རེད་པས། ཁྱོད་མེད་དུས་ང་རང་བྱེད་ཀྱི་རེད་ད་ཚང་མ། སྙིང་རྗེ་ག་ག་ཤེས་ཟེར། ཨ་ག་ད་ང་ནམ་སང་དོན་སྐབས་བཏང་བསམ་བྱ་རི་བོ་དེ་ལྟར་དེ་བོ་བཏང་ཧ་ནི་ང་འགྲོ་ཡོད་མ་རེད། རི་བོ་དེ་མ་བཏང་པར་ང་ནི་ཡིད་ཆེས་མ་རེད། སྙིང་རྗེ་ཁོ་སྦྱིན་བདག་ལ་ཡིད་བཏང་དགོས་བསམ་ཤག་ཨ་ཡ་ཡ། ཡ་ཡ་ག་ག་རྩེད་མོ་རྩེ་ལོ། ཡ་ཡ་ཤ། ཚེ་རིང་ལོ་དགོངས་དག་འདུག་ལེ་འདུག་ལ་ཡིན་ད་མ་ང་ཚོ་ང་རེད། ཨ་ལེ། ད་མ་ཆུ་སོང་ལེ་ནི་འདུག་ལེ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 ་སོ། ཨ་ལེ་འོན་ཏེ་ལེ་ང་ཁྱོད་ད་ལས་ཀ་བྱེད་ས་ལེ་ཚར་སོང་། ཨ་ན། ཡ་ཡ་ཨ་ལྕགས་པ་ཆེ་ལོ། རྩེད་མོ་རྩེ། ཡ་ཡ། ཨ་ནི་ཆུ་ཚ་མང་བཏུང་ཆུ་འཐུང་། ཡ་ཡ། གཟུགས་པོ་དྲོན་པོ་བྱས་འོང་དེ་རེད་ཁྱེད་རང་། ཨོ་ཁེ་ཨོ་ཁེ། འདི་དགོང་མོ་ལ་ཁྱེད་རང་སྡུག་བསྔལ་གྲོགས་བྱུང་མེད་ཟེར་འགྲོ་ཙམ་ལ། ཁྱེད་ཀྱིས་ཁྱེད་རང་གཟུགས་པོ་སྐྱོན་མེད་ཤག་བར་ད། ཡ་ཡ་ཨོ་ཁེ་ཨོ་ཁེ། ལོ་ལོ། ལོ་ཆེ་ལ་ནི་ཁྱེད་ཚོ་གི་ཉན་མི་འདུག་ཡ་ཡ་ཨོ་ཁེ། ཨོ་ཁེ། ཚེ་རིང་ནི། ལོ། དགོངས་དག་བསླབ་བྱ་རྒྱག་དགའ་ཡི་འདུག་ཐུགས་རྗེ་གནང་། ཡ་ཡ་ངས་ཁྱོད་མགོ་ལ་ས་ད། ཡ་ཡ། རྐང་པ་ཨོང་སུ་གྱོན་ཡོང་། ཡ་ཡ་ཚེ་རིང་། Bye bye. Love you. ག་ག་ཡེ་ཤི་ཤི་ཡི་ཤེ། ཨེ་ལ་ཟེ། ཁྱོད་ང་ལ་རི་པོར་ཊི་བཏང་ད་ཡིན་ན་ཅི་རི་པོར་ཊི་བཏང་ད་ང་འདི་ཁོ་གི་ཤེབ་ལ་བཏང་། སྦྱིན་བདག་ལ་བཏང་ནས་ནི་ཁོ་ནང་ཚུར་ལོག་ལེགས་ཡིན་ན་ཅི་ཡིན་ཅེ། ཡང་ང་ཨི་མེ་ཇིན་བོར་བྱེད་དུང་འདུག་གལ་སྲིད་ང་ན་ག་བྱེད་ན། མ་ང་ད་ཤི་སར་ང་སྤུ་གུ་ཐུག་གི་ཡོད་མ་རེད་ར། དེ་བྱས་ནས་ཚང་མ་སོ་སོ་གཟབ་གཟབ་གནང་རོགས་གནང་ར། ཨེ་འདྲས་འགྲོ་ཆ་ན་དཀའ་ལས་ཁག་པོ་ཡོང་ས་ར་བསམ། ང་ད་ཨི་མེ་ཇིན་སྐོར་བྱེད་ཐུབ་མི་འདུག་ཡ། ང་མདང་དགོང་སྐོར་བྱེད་དེ་ཤི་ཡ། But thankfully result negative ཐོན་ཤག་ར། So དགའ་བོ་བྱུང་། ཨ་ནི་ཡ། དགའ་དགའ་འགྲོ། དཔེར་ན་ཆ་བཞག་ན་དགའ་དགའ་འགྲོ་ཅིག་ན་ན་ཡིན་ར། ཨ་མ་ང་ཡོད་ཤེས་ས་ར། ང་ད་སྨྱོ་ས་ར། ད་སྤུ་གུ་ལ་ད་ང་ཡོད་ར། But ང་ལ་སུ་ཡོད་ར། ཡོད་མ་ར། འོན་ཏེ་ཕྱིན་ནས་ཤེས་ས་ར། So yeah, ཚང་མ་be careful, be safe, ཨ་ནི་stay home. ཨ་ཕྱིན་པ་ཁས་ལེན་མེན། ཚང་མ་ལོ་ཚེ་རིང་། Please like the comments, like, share and subscribe བྱེད་རོགས་གནང་། གལ་སྲིད་ལྟ་མཁན་གསར་པ་རེ་བྱས་ན་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་མ་འོངས་པ་བི་ཌི་ཡོ་ཨིན་ཊེ་རེ་སི་ཊིང་དེ་འདྲ་ལས་མང་པོ་ཡོད། And yeah, ད་བི་ཌི་ཡོ་ཏིས་མ་འདྲ་མ་འདྲ་དེ་སྟོན་འཆར་གཞི་བྱས་ཡིན་ར། འཆར་གཞི་བསྒྲིགས་བསྡད་ཡོད། So stay tuned. ཨ་ནི་ཚང་མ་ལོ་བཱའི་བཱའི། ཚེ་རིང་། བླ་མའི་སྐྱབས། སྐུ་གཟུགས་ཐུགས་ཅག་གནང་གོ། བཱའི་བཱའི།